པར་འདི་ཚོ་རྒྱལ་སྤྱིའི་གསར་ཁང་ཆེ་བ་ཨེ་སོ་སི་ཨེ་ཊེཌ་པི་རེ་སི་གིས་བརྒྱབ་པའི་པར་རེད། བོད་ཀྱི་གནས་སྟངས་ཡག་པོ་ཡོད་ལུགས་བསྟན་རྒྱུའི་ཆེད་དུ་རྒྱ་ནག་གཞུང་གི་གོ་སྒྲིག་འོག་ཕྱི་རྒྱལ་གསར་འགོད་པ་ཁག་ཅིག་ཉེ་ལམ་བོད་དུ་སྐོར་སྐྱོད་དུ་ཁྲིད་ཡོད། རྒྱ་ནག་གཞུང་གིས་ལོ་ངོ་75་ལྷག་གི་རིང་ལ་བོད་དང་བོད་མིའི་རང་དབང་ལ་དྲག་གནོན་བྱས་པའི་གནས་སྟངས་དེ་ཚོ་མིའི་དྲན་པ་ནས་ཡལ་བཅུག་ནས། དེའི་ཚབ་ལ་ཕྱི་འཛམ་བུ་གླིང་ལ་བོད་དུ་ཕྱི་དངོས་པོའི་ཡར་རྒྱས་དང་བོད་མི་ཚོ་ལ་གཞི་རྩའི་རང་དབང་ཡོད་ལུགས་ཀྱི་རྣམ་པ་སྟོན་རྒྱུའི་ཆེད། བར་ལམ་རྒྱ་ནག་གཞུང་རང་གིས་འགྲོ་སོང་བཏང་ནས་ཕྱི་རྒྱལ་གསར་འགོད་པ་མང་པོ་ཞིག་བོད་དུ་ལྟ་སྐོར་དུ་ཁྲིད་ཡོད། འོན་ཀྱང་ལྟ་སྐོར་སྐབས་གསར་འགོད་པ་ཚོ་གཞུང་གི་ལྟ་རྟོག་འོག་སྔོན་རང་ནས་གཏན་འབེབས་བྱས་ཚར་བའི་ས་ཆ་ཁག་ཅིག་ཏུ་ཁྲིད་པ་མ་གཏོགས། གསར་འགོད་པ་སོ་སོ་ལ་རང་དབང་ཡོད་པའི་ཐོག་ནས་ལྟ་སྐོར་བྱེད་དུ་བཅུག་མེད། གཤམ་དུ་ང་ཚོས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་དང་མཉམ་དུ་པར་དེ་ཚོས་ག་རེ་མཚོན་གྱི་ཡོད་པ་དང་། པར་དེ་ཚོའི་ནང་དུ་མ་གསལ་བའི་གནས་ཚུལ་ག་རེ་ཡོད་མེད་ཀྱི་སྐོར་པར་རིས་དཔྱད་གླེང་ཞུས་ཡོད། ད་ཕྱི་རྒྱལ་ཚགས་པར་རྒྱག་མཁན་ཁག་ཅིག་ཁ་སང་ཉེ་ཆར་རང་བོད་ལ་ཕེབས་བྱས་ཁོང་ཚོས་ད་པར་རྒྱབ་སྐྱོར་དེ་ཚོ་ང་ཚོ་ཅིག་ལྟ་བ་ཡིན་ན། དེ་ལ་དཔྱད་ཞིབ་ཅིག་བྱས་པ་ཡིན་ན། དང་པོ་དེ་ད་ལྟ་ཉེ་བའི་ཆ་ནས་ད་ལྟ་རྒྱ་ནག་ཁོང་ཚོས་ཀྱི་སྐད་གཉིས་ལ་དེ་མེད་པ་ད་བཟོ་ཡས་ཀྱི་ཐོག་ནས། ད་རྒྱ་ནག་གི་སྐད་གཅིག་རེད་བ། གཅིག་རིག་གཞུང་གཅིག་མི་རིགས་གཅིག་ཡིན་ལབ་འདུ་ཤེས་ཐོག་ནས་ད་ཁྲིམས་ཅིག་བཅའ་ཁྲིམས་ཅིག་གཏན་འབེབས་བྱས་ཡོད་རེད། བཅའ་ཁྲིམས་ལག་བསྟར་གྱི་བྱེད་ཀྱི་ཡོད་རེད། ཨ་ནི་ཉེ་ཆར་འདི་བ་ལ་ཚགས་པར་རྒྱག་མི་ཚོ་བོད་ནང་ཕྱིན་བྱས་བྱས། This is a signboard which is both in Chinese and in Tibetan language. བོད་ཀྱི་སྐད་དེ་བེད་སྤྱོད་གཏང་གི་འདུག་ལྟ་དང་། རེད་བ། རྒྱང་བསྒྲགས་དང་ཚང་མ་ནང་ལ་གྱང་དང་། ཅིག་སྦྱར་ཡིག་ཚང་མ་ནང་ལ་ནི་བོད་ཡིག་གིས་བྲིས་ཤག་ཟེར་བྱས་ལབ་ཡོད་འདུག་ད་འདི་ད་ལྟ་གི་ཁོང་ཚོའི་གི་ལོ་75་འཁོར་ཡོད་ལབ་བྱས་ཀྱི་སྦྱར་ཡིག་འདི་གཅིག་ལྟ་བ་ཡིན་ན། ད་འདི་ཟུར་བལྟས་ལེབ་མཐོང་འདྲ་ཅིག་རེད་འདུག་བསམ་གི། ག་འདྲ་མོ་ག་འདྲ་བྱས་པ་ནས་ཀྱི་བོད་ཀྱི་སྐད་ཡིག་འདི་ཆུང་བ། ཅིག་གསལ་བོ་མེད་པ། རྒྱ་ཡིག་འདི་ཆེན་པོ་ཞེ་པོ་ཅིག་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་ཅིག་ལྟ་བྱས། ད་འདི་བོད་ཀྱི་སྐད་ཡིག་འདི་རྩ་ཆེན་པོ་ཞེ་པོ། འཛམ་བུ་གླིང་འདི་ན་སྐད་རྙིང་ཤོས་གྲས་ནང་ཡོད་པ་དེ་ལ་རྒྱ་ནག་གཞུང་གིས་མཐོང་ག་ཚོད་སྤྲད་ཀྱི་མེད་དེ། དེ་ནས་ཅིག་གསལ་ཁ་ཐོན་ཐུབ་ཀྱི་རེད་བསམ་གི། དེ་པར་དེ་སྟོན་པ་དང་བོད་ཡིག་ནང་ལ་ག་རེ་བྲིས་འདུག་ཅིག་ཀློག་དགོས་འདུག་ལབ་དུས་མཐོང་དཀའ་པོ་ཞེ་པོ་ཅིག་ཅིག་ཆེན་པོ་བཟོ་དགོས་པའི་གནས་སྟངས་དང་འདྲ་ཅིག་ལྟ། རྒྱ་ཡིག་འདི་ཁྲ་ལམ་མེ་བྱས་ལ་མཐོང་ཡོང་བས། དེ་འདྲའི་གནས་སྟངས་ཡོད་ན་འདི་གིས་རྒྱ་ནག་གཞུང་ངོས་ནས་བོད་བཅིངས་འགྲོལ་བཏང་ཡིན་ལབ་ཡ་དེ་ལ་དང་པོ་ཉིད་ལ་བོད་མི་རིགས་ཀྱི་སྐད་དང་བ་ཡི་གེ་ལ་བདག་སྐྱོང་ག་ཅི་ཡོད་ནས་དེ་ནས་ཐོན་ཐུབ་རེད། ད་ཅིག་ལྟ་དུས་ཙམ་པ་ལ། དང་པོ་དེ་རྒྱ་ནག་གིས་59་ནས་བྱས་བྱས་བོད་བཙན་འཛུལ་བྱས་ནས་བྱས་བྱས། རྒྱ་ནག་གིས་ཡོངས་གྲགས་བཤད་དེ་ག་རེ། ང་ཚོས་བོད་ནང་གི་ད་ལས་དོན་བྱས་ཀྱི་ཀ་བ་དེ། ཨ་ནི་རེད་བ། ཡར་རྒྱས་ཀྱི་རྣམ་པ་ཀ་བ་དེ་ག་རེ་ལབ་ན། ཨ་ནི་ཡུལ་སྐོར་སྤྲོ་འཆམ་དང་། ཨ་ནི་གཏེར་ཁ་སྔོག་འདོན་བྱས་དེ་ཡིན་ཟེར་བྱས་དེ་སྔ་ནས་ཅིག་ལབ་བསྡད་ཀྱི་ཡོད་རེད། བར་སྐབས་ཅིག་ནས་གཏེར་ཁ་སྔོག་འདོན་དེ་ཕར་བཞག་བྱས་བྱས་ཡུལ་སྐོར་སྤྲོ་འཆམ་དེ་ཡིན་ཟེར་བྱས་ལབ་བསྡད་ཀྱི་ཡོད་རེད། ད་འདི་ན་ལྟ་དུས་ཙམ་པ་ཡུལ་སྐོར་སྤྲོ་འཆམ་གྱི་གནས་སྟངས་དེ་འདི་ན་མཐོང་བསྡད་ཀྱི་འདུག་དམིགས་བསལ་གྱི་ད་ལོ་75་གི་འདི་དུས་ཆེན་སྲུང་བརྩི་ཞུས་བྱེད་དུས་ཙམ་པ་ལ། དཔེར་ན་ཆ་བཞག་ན་ཟླ་ཉིན་ལོ་ཆ་བཞག་པ་ཡིན་ན་ད་ལྟ་ཝང་ཧུའུ་ཉིང་ཅིག་སླེབས་ཡོད་རེད། བོད་ལ་ལྷ་སར་སླེབས་བྱས་གཏམ་བཤད་དུམ་བུ་གང་ཅིག་བཤད་བསྡད་ཡོད་རེད། དེའི་ནང་ལོགས་ནས་གཅིག་དེ་བོད་དེ་རང་དབང་ཡོད། སུ་ཡོང་ནས་ཡོང་ཆོག་གི་རེད་ཟེར་བྱས་ལབ་བསྡད་ཡོད་རེད། དེ་ཡིན་ནའི་གི་རྒྱལ་སྤྱིའི་གི་གསར་འགོད་པ་དང་། རང་དབང་ལྡན་པའི་གི་མི་དང་། གྲོས་ཚོགས་འཐུས་མི་དང་མི་མང་དེ་ཚོ་སོ་སོ་སོ་བཅར་འདོད་ཡོད་པ་དེ་བཅར་ཆོག་ཆོག་ཡོད་མ་རེད། བོད་ནང་འགྲོ་བ་ཡིན་ནའི་གི་རྒྱ་ནག་གི་མཐོང་མཆན་ཡོད་ནའི་གི་བོད་ནང་འཛུལ་ཡས་ལ་དཀའ་ངལ་འཕྲད་ཀྱི་ཡོད་པའི་གནས་སྟངས་དེ་ད་ལྟ་ཡིན་ནའི་གི་གནས་བསྡད་ཡོད་རེད་ཞུ་ཡིན། ད་བར་སྐོར་དང་བ་ལྷ་སའི་བར་སྐོར་དང་ད་ལྟ་གཙུག་ལག་ཁང་དང་དེའི་གཡས་གཡོན་གྱི་སྐུ་པར་དེ་རེད། དེ་ནང་གཅིག་ལྟ་བ་ན། མི་རིགས་གཉིས་ཐ་དད་ཡིན་པའི་གི་གནས་སྟངས་ཅིག་མངོན་གསལ་དོད་པོ་མཐོང་ཐུབ་ཀྱི་རེད། བོད་མི་ཡིན་ན། རེད་བ། ནང་པ་ཞིག་ཡིན་པའི་ཐོག་ནས། རེད་བ། ལོ་སྟོང་ཕྲག་མང་པོའི་གི། རེད་བ། ཅིག་སོ་སོའི་གི། རེད་བ། མཆོད་མཇལ་བྱེད་ས་ལ་གུས་འདུད་བྱེད་སྟངས་དང་། ཅིག་ད་རྣམ་པ་སྟོན་སྟངས་དུ་ཟེར་ནས་གི། ཅིག་མངོན་གསལ་དོད་པོ་ཞུ་གི་ཡོད་རེད། ཅིག་དཀོན་མཆོག་སྐྱབས་སུ་གནས་བྱེད་ཅིག་རེད་བ། མར་གུས་བརྩི་བྱེད་སྟངས། རེད་བ། རྒྱ་མི་ཚོ་ཡིན་པ་ན་སྤོ་ཁེ་ཁེ་བྱེད་ཅིག་ཡར་འགྲེང་བྱེད་ཅིག་རེད་བ། ཅིག་ཨ་ནི་པར་རྒྱབ་པའི་དང་ཅིག་ཡུལ་སྐོར་སྤྲོ་འཆམ་གྱི་གནས་སྟངས་མ་གཞི་ཅིག་ཁྲ་ཁྲ་ཚིང་ཚིང་གི་གནས་སྟངས་མ་གཞི་དེ་གི་གུས་ཞབས་དང་དེ་ཚོ་གི་གནས་སྟངས་མེད་པ་ཅིག་དེ་ནས་ཐོན་ཐུབ་པའི་གི་གནས་སྟངས་ཤིག་ཡོད་རེད། ད་དེ་ཕྱོགས་གཅིག་ནས་རྒྱ་ནག་རྒྱ་མི་མི་ག་ཚོད་མང་མང་ཞིག་ཚུར་ཞིག་ཡོང་བ་ན་བོད་ཀྱི་གནས་སྟངས་ཅིག་མཐོང་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། རེད་བ། ཡིན་ནའི་གི་ རྒྱ་མི་མང་པོ་ཞིག་བོད་ལ་སླེབས་བྱས་བྱས་སེམས་འགུལ་ཐེབས་པ་མང་པོ་ཡོད་རེད། རྒྱ་མི་མང་པོ་ཞིག་བོད་ལ་སླེབས་བྱས་བྱས་རྒྱ་ནག་གི་འཁྱོག་བཤད་ཀྱི་ད་འདི་གི་གནས་ཚུལ་འདི་ལ་སྒྲོ་བཏགས་བྱས་བྱས་ཧེ་རྒྱ་ནག་གཞུང་གིས་མང་པོ་ཞིག་བྱེད་ཀྱི་འདུག་བསམ་པའི་གི་ཚུལ་བསམ་བློ་ཅིག་འཁྱེར་ཅིག་བག་ཆགས་ཅིག་འཁྱེར་ཅིག་འགྲོ་གི་ཡོད་རེད། དེ་ཡོད་ཙམ་པ་ལ་ད་ནི་འདི་གི་བརྒྱུད་རིམ་ཐོག་ནས་རེད་བ། ད་ལྟ་རྒྱ་ནག་གཞུང་གིས་ཉེ་བའི་ཆ་ནས་ད་བཤད་ཅིག་ག་རེ་བོད་ཀྱི་ནང་བསྟན་འདི་ཨ་ནི་རྒྱ་ནག་གི་རེད་བ་རང་དེ་ད་ཁ་ཕྱོགས་ལ་འགྱུར་གྱི་ཡོད་བ་དང་རྒྱ་ནག་རང་བཞིན་ཅན་ཡིན་པ་དང་རྫུན་མང་པོ་ཞིག་བཤད་ཀྱི་ཡོད་ཙམ་པ་ལ་འདི་སྒྲུབ་པའི་ཆེད་དུ་ཨ་ནི་གནས་མཇལ་གྱི་ལས་རིམ་དང་དེ་ཚོ་བཟོས་མེད་ན་བསམ་གྱི་ཡོད་རེད་དེ། ཡིན་ནའི་གང་ལྟར་པར་གྱི་རིག་པ་ནས་ལྟ་དུས་ཙམ་པ་ལ་བོད་པའི་གི་པར་ཐོན་པ་དེ་ཚོ་ཚང་མ་གུས་ཞབས་ལྡན་པ། སོ་སོའི་རིག་གཞུང་དེ་སོ་སོས་གཅེས་སྐྱོང་བྱེད་དགོས་པའི་གནས་སྟངས་ཅིག་གང་མཐོང་གི་ཡོད་རེད། རྒྱ་མི་གི་ཡོད་པ་དེ་པར་དུ་ལྟ་ན་དེ་ཚོ་ད་ཡུལ་སྐོར་སྤྲོ་འཆམ་རང་གི་གནས་སྟངས་ཅིག་སྒང་ནས་རེད་བ། ཅིག་ཚོར་བ་མེད་པའི་གནས་སྟངས་ཅིག་སྒང་ནས་ཐོན་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་ཚོར་བ་མེད་པའི་གནས་སྟངས་དེ་གཅིག་རེད། ཚོར་བ་ཡོད་པའི་གནས་སྟངས་དེ་ལོ་སྟོང་ཕྲག་གི་ཚོར་བ་དེ་ཡོད་རེད། རེད་བ། འདས་པའི་ཚོར་བ་རེད། ད་ལྟའི་ཚོར་བ་རེད། མ་འོངས་པའི་ཚོར་བ་དེ་དེ་ནས་ཐོན་ཐུབ་ཀྱི་ཡོད་རེད། དེའི་ནང་ལོགས་ལ་རྒན་པ་ཙམ་མ་རེད། གཞོན་པ་ཡི་ཆ་དེ་རེད། མི་རབས་གཞོན་པ་ལོ་ཆུང་ཆུང་ནས་རེད་བ། ཕྱག་འཚལ་བྱེད་དགོས་པ་ཡིན་ནས་རེད་བ། ནང་ལ་གུས་ཞབས་བྱེད་དགོས་པ་རེད་བ། སོ་སོའི་གི་གནས་དེ་ཚོ་རྩ་ཆེན་པོ་ཡིན། རིན་ཐང་ཆེན་པོ་ཡིན་པ་དེ་དེ་ནས་ཐོན་ཐུབ་ཀྱི་འདུག་ཟེར་བྱས་དེ་ཞུ་འདོད་བྱུང་། ད་རྒྱ་ནག་གིས་གལ་སྲིད་བོད་དེ་ཡར་རྒྱས་བཏང་ཡོད་རེད་བ། བཅིངས་འགྲོལ་བཏང་བྱས་རྦད་ཡར་རྒྱས་རྣམ་པ་རྦད་རྒྱས་ཤིང་རྒྱས་པ་ཡོད་ཟེར་བྱས་བཤད་བསྡད་པ་ཡིན་ནའི་གི་ཡར་རྒྱས་ཀྱི་རྣམ་པ་དེ་འདི་ནང་ཅིག་ལྟ་བ་ཡིན་ན། འདི་ནང་ལ་བོད་པ་རང་གི་ལོ་རྒྱུས་ཐོག་ནས་བཟོས་བཞག་པའི་གི་རེད་བ། ད་གནས་རྩ་ཆེན་པོ་དཔེར་བཞག་ན་ཕོ་བྲང་པོ་ཏ་ལ་རེད། རེད་བ། འདི་ནང་སྟོན་ཡས་ཡོད་ན་མེད་ན་དེ་ཕོ་བྲང་པོ་ཏ་ལ་རེད། ལྷ་སའི་གཙུག་ལག་ཁང་རེད། རེད་བ། དགོན་པ་ཁག་དེ་ཚོའི་ནང་ལ་ཆགས་བསྡད་ཀྱི་འདུག་བསམ་གི། ཨ་ནི་རི་ལུང་། བོད་ཀྱི་གནའ་རབས་ཀྱི་རེད་བ། སོ་སོའི་གི་ཆུ་དང་རི་དང་དེ་ཚོའི་གི་གནས་བབ་ཁོར་ཡུག་གི་གནས་སྟངས་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་གིས་ད་ལྟ་བར་དུ་འཛུགས་སྐྲུན་གྱི་ལས་གཞི་ག་འདྲ་ཅིག་བྱས་པ་ཡིན་ན་ཡར་རྒྱས་ག་འདྲའི་རྣམ་པ་བཏོད་ཡོད་ན་གི་འདིའི་རྒྱབ་ལྗོངས་དེ་ལ་ཕོ་བྲང་པོ་ཏ་ལ་བཞག་གི་ཡོད་རེད། ཡར་རྒྱས་བཏང་ཡོད་ཟེར་བྱས་ལུང་པ་གང་རྒྱ་གྲགས་བོད་གྲགས་བྱེད་ཀྱི་ཡོད་རེད་དེ། རྒྱབ་དེ་ལ་ཨིན་ཇིའི་ཚིག་ནང་བེག་ཌོབ་རེད་བ། བེག་ཌོབ་དེ་ལ་ཕོ་བྲང་པོ་ཏ་ལ་བཞག་གི་ཡོད་རེད། ཅ་ལག་ག་འདྲ་ཡིན་ནའི་རེད་བ། ག་འདྲ་ཅིག་ལ་ཅིག་སྟོན་དགོས་ཡིན་ནའི་གི་ཕོ་བྲང་པོ་ཏ་ལ་རེད། ཡིན་ནའི་གི་ཕོ་བྲང་པོ་ཏ་ལ་དེ་རྒྱ་ནག་གིས་བཟོས་བཞག་པ་ཅིག་རྩ་བ་ཉིད་ནས་མ་རེད། བོད་བཙན་པོའི་དུས་ཚོད་ནས་བྱས་སྐུ་ཕྲེང་ལྔ་པ་ནས་བྱས་འདི་ནས་རབ་དང་རིམ་པ་བྱས་ལོ་རྒྱུས་ཐོག་ནས་བོད་པས་ཀྱི་རྒྱབ་པའི་གི་གནས་སྟངས་ཅིག་སྒང་ལ་ཆགས་ཀྱི་ཡོད་རེད་ཟེར། འདི་རྒྱ་ནག་གིས་ལོ་75་འཁོར་བྱས་ཀྱི་ཡར་རྒྱས་ཀྱི་རྣམ་པ་ཅིག་ག་ཚོད་མོ་ག་ཚོད་སྟོན་ནས་ཀྱི་འདི་ལ་ཐག་ཡ་མེད་པའི་གནས་སྟངས་ཅིག་སྒང་ལ་ཐུག་བསྡད་ཡོད་རེད། ད་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ཁོ་ཚོས་ཀྱི་སྐད་ཆ་བཤད་སྟངས་འདིའི་རྣམ་པ་དེ་འགྱུར་བ་ཐེབས་བསྡད་ཡོད་རེད། ཡར་རྒྱས་ཀྱི་རྣམ་པ་ཞིག་སྟོན་གྱི་ཡོད་རེད། ཁོ་ཚོས་ཀྱི་ཆོས་དད་རང་མོས་ཡོད་པའི་རྣམ་པ་ཞིག་སྟོན་གྱི་ཡོད་རེད། ཡིན་ནའི་དེའི་ནང་ཆོས་དད་རང་མོས་ཡིན་ཟེར་བྱས་སྐུ་ཕྱག་ཕུལ་བའི་གནས་སྟངས་ཡིན་ནའི་རེད། མཆོད་མཇལ་བྱས་པའི་གནས་སྟངས་ཡིན་ནའི་གང་ཅིའི་ཐོག་ནས་གལ་སྲིད་ལྟ་བ་ཡིན་ནའི་གི། མཐར་ཐུག་གི་བོད་མི་ལ་ཆོས་དད་རང་དབང་ཡོད་རེད་པས་ལབ་ནས་དྲི་བ་དེ་བཀོད་ཡོད་ན་དེ་ཡོད་མ་རེད། རྒྱ་ནག་གི་པར་དེ་ལག་ཆར་བེད་སྤྱོད་བཏང་བྱས་བྱས། རེད་བ། རྒྱལ་སྤྱིའི་སྡིངས་ཆ་ཁ་པར་བཞག་བྱས་བྱས་ཨ་ནི་འདི་དངོས་ཡོད་ཀྱི་གནས་སྟངས་ཅིག་ར་འཕྲོད་ཐུབ་ཀྱི་རེད་བསམ་རེད་དེ། ནས་ཀྱི་འདི་མིན་པ་འདི་རང་བཞིན་རེད། དེ་ཡོད་ཙམ་པ་ལ་རྒྱ་ནག་གིས་ད་ལྟ་ཁྲ་ཁྲ་སིང་སིང་ག་འདྲ་ཞིག་སྟོན་པ་ཡིན་ནའི་ཀྱི་འདི་གནས་སྟངས་འདི་དངོས་ཡོད་མེད་པའི་གནས་སྟངས་ཅིག་ག་ཐུག་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་འདི་ཕྱིའི་རྒྱལ་ཁབ་ཀྱི་ད་པར་པ་ཅིག་གིས་བརྒྱབ་ཡོང་དུས་ཙམ་པ་འདིའི་ནང་ལོགས་ལ་དཔེ་མཚོན་ལྟ་བ་ཡིན་པ་ཡིན་ནའི་ཀྱི་མངོན་གསལ་དོད་པོའི་ཐོག་ནས་ཁོང་ཚོས་ཀྱི་ཕྱི་ལ་རེད་བ། ཕྱི་བསྒྲགས་བྱེད་ཀྱི་རྣམ་འགྱུར་དེ་ག་འདྲ་ཞིག་སྟོན་གྱི་འདུག་འདི་དེ་དེ་ནས་ཐོན་ཐུབ་ཀྱི་རེད་ཟེར་བྱས་འདི་ཞུ་ཡ་ཡིན། ད་གང་ལྟར་ད་ལྟ་འདིའི་ཐོག་ནས་རེད་བ། གནས་སྐོར་འགྲོ་བ་དང་མཆོད་མཇལ་ཞུ་བ་དང་གང་ཅི་མོ་གང་ཅི་བཏང་ཡིན་ནའི་ཀྱི་རྒྱ་ནག་རྒྱལ་དར་དེ་ག་བ་ག་སར་ཅིག་ཐོན་བསྡད་མཁན་འདྲ་བོ་བྱེད་ཀྱི་འདུག་རེད་བ། བར་སྐོར་གྱི་ཁྲོམ་གཞུང་ནང་ལ་ཡིན་ནའི་རྒྱ་ནག་རྒྱལ་དར་མཐོང་བསྡད་ཀྱི་འདུག་ལྷ་སའི་རེད་བ། ཕོ་བྲང་པོ་ཏ་ལའི་མདུན་ལ་ཡིན་ནའི་རྒྱ་ནག་རྒྱལ་དར་མཐོང་བསྡད་ཀྱི་འདུག་རེད་བ། གཙུག་ལག་ཁང་གི་མདུན་ལ་ཡིན་ནའི་རྒྱ་ནག་རྒྱལ་དར་མཐོང་བསྡད་ཀྱི་འདུག་རེད་བ། ཨ་ནི་དེའི་ནང་ཕྱི་ལོགས་ལ་ད་ལྟ་ཐང་ཆེན་འདི་སྒང་ལ་ཡིན་པ་ནི་རྒྱ་ནག་རྒྱལ་དར་དང་རྒྱ་ནག་གི་འགོ་ཁྲིད་ཚོ་གི་པར་དེ་ཚོ་ཐོན་བསྡད་ཀྱི་འདུག་རེད་བ། ག་བ་ལྟ་ནས་ཡུལ་སྐོར་སྤྲོ་འཆམ་གྱི་བསྟི་གནས་ཡིན་ནའི་རྒྱ་ནག་རྒྱལ་དར་ཐོན་བསྡད་ཀྱི་འདུག་དེ་ཡོད་ཙམ་པ་ལ་རྒྱ་ནག་རྒྱལ་དར་འདི་ཁ་ཤས་ནས་ཐོན་གྱི་ཡོད་རེད་བས། ཉེ་བའི་ཆ་ནས་རྒྱ་ནག་རྒྱལ་དར་དེ་མང་པོ་ཞེ་ཅིག་རེད་བ། ག་བ་ག་ས་ལ་ཡིན་ནའི་གི་རེད་བ། བཙུགས་དགོས་པ་གི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད། དེ་ཅིག་ལ་ཅིག་ལྟ་བ་ཡིན་ན། 51་ནས་ཇི་ལྟར་རྒྱ་ནག་གིས་བཅིངས་འགྲོལ་བཏང་ཡིན་ཟེར་བསྡད་ཡོད་རེད་དེ། ད་བོད་དེ་རེད་བ། རྒྱ་ནག་གིས་དབང་བསྒྱུར་བྱས་ཏེ་བཙན་འཛུལ་བྱས་བྱས་བྱས། ད་ལྟ་ཡིན་པ་ནས་ཀྱི་བོད་མིའི་སེམས་ཁམས་ནང་ལ་རྒྱ་ནག་གི་བདག་དབང་དེ་སླེབས་ཐུབ་ཀྱི་ཡོད་མ་རེད། ད་ལྟ་ཡིན་ནའི་ཀྱི་རྒྱ་ནག་ལ་བོད་ཀྱི་བདག་འཛིན་བྱེད་ཀྱི་གདེང་སྤོབས་དེ་ད་ལྟའི་རྙེད་ཡོད་མ་རེད། ལོ་70་ 75་འགྲོ་གི་ཡོད་དེ། ད་ལྟའི་གི་ཁོང་ཚོའི་གི་སེམས་ནང་ལ་བོད་ཀྱི་བདག་འཛིན་བྱེད་ཀྱི་བློ་ཁོག་དང་རྙེད་ཀྱི་ཡོད་མ་རེད། བདག་འཛིན་བྱེད་ཀྱི་ཐོབ་ཐང་དེ་ད་ལྟའི་གི་རུ་བ་བྲལ་བསྡད་ཡོད་རེད། དུས་ཙམ་པ་འདི་གི་ཐོག་ནས་ད་ཕྱི་རྒྱལ་མི་སྐད་བཏང་ཡ་དང་སོ་སོའི་ཟུར་འདོན་བྱས་བྱས། མར་བཏོན་བྱས་བྱས་རུ་བ་ཕྱི་རྒྱལ་མི་སྐད་བཏང་བྱས་བྱས་ཨ་ནི་ཁོང་ཚོ་ལ་དེ་འདྲ་སྟོན་དགོས་རེད་ད། དེ་འདྲ་བྱེད་དགོས་རེད་ད། དེ་འདྲ་བྱེད་ཟེར་བྱས་བཤད་དེ་དེ་ཏག་ཏག་མ་བདེ་བའི་གནས་སྟངས་ཅིག་ག་ལ་ཐུག་བསྡད་ཀྱི་ཡོད་རེད། དེ་ཉམས་པ་ར་འཕྲོད་འགྲོ་གི་རེད་བ། འདི་ནང་ལྟ་དུས་ཙམ་པ་ལ་ད་བོད་ཀྱི་ནང་ལ་ཡོད་པའི་དེ་ང་རང་ཚོ་གི་རིག་གཞུང་རྩ་ཆེ་ཤོས་དེ་བོད་ཀྱི་ནང་ཆོས་དེ་ཆགས་བསྡད་ཡོད་རེད། རེད་བ། རྒྱ་ནག་གཞུང་ནས་ཁྲིམས་དང་སྒྲིག་གཞི་ག་འདྲ་ཅིག་བཟོས་ཡོད་ནའི་གི་དེ་རྩ་བརླག་བཏང་མ་ཐུབ་པའི་གནས་སྟངས་ཅིག་ག་ཐུག་བསྡད་ཀྱི་ཡོད་དུས་ཙམ་པ་ལ་ང་རང་ཚོའི་མི་རབས་རྒན་པ་ཚོ་ཡིན་ནའི་གཞོན་པ་ཚོ་ལ་སོ་སོའི་གི་ཕ་མེས་ཀྱི་མ་ཅིག་རིག་གཞུང་དེ་ཚོ་བསླབ་དགོས་ཀྱི་གནས་སྟངས་ཅིག་ཐུག་བསྡད་ཀྱི་འདུག་བོད་གཞིས་ལུས་བོད་མི་ཚོ་ཡིན་པ་ནས་ད་ལྟ་བར་དུ་བོད་ཀྱི་རིག་གཞུང་དེ་ཚོ་ཉར་ཚགས་གནང་ཡོད་རེད། རླབས་ཆེན་གྱི་བྱ་གཞག་བཞག་ཡོད་རེད། མ་འོངས་པ་ལ་གི་འདི་བཞག་ཡ་གི་པར་འདི་ནས་ཐོན་ཐུབ་ཀྱི་འདུག།